ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་90པ་དེ་ཡིན། ད་རིང་ད་འདས་པའི་གི་བདུན་ཕྲག་ཁ་ཤས་ཅིག་ནང་ལ་ཛ་དྲག་ཚོགས་ཆུང་གི་ངོས་ནས་ཨ་ནི་ཚོགས་འདུ། སྐབས་བབ་ཀྱི་གནས་སྟངས་ལ་གཞིགས་པའི་ཚོགས་འདུ་དེ་འདྲ་ཚོགས་ཡོད་རེད། ཨ་ནི་དམིགས་བསལ་གྱིས་ད་ང་ཚོ་གནད་དོན་གཉིས་ཀྱི་ཐད་ལ་ཨ་ནི་ཚོགས་འདུ་སློབ་གྲྭ་ཁག་དེ་ནང་བཞིན་ས་གནས་འགོ་འཛིན། ཨ་ནི་དེ་ནས་སྨན་ཁང་འགན་འཛིན་རྣམ་པ་ཚོ་གི་མཉམ་དུ་ཨ་ནི་དྲ་ལམ་གྱི་ཐོག་ནས་ཨ་ནི་ཚོགས་འདུ་སྡེ་ཚན་ལ་དབྱེ་བྱས་ཚོགས་འདུ་ཚུགས་ཡོད་རེད། ཨ་ནི་འདིའི་གི་ད་ཚོགས་འདུ་གནད་དོན་གཉིས་ཀྱི་ད་གནད་དོན་གཉིས་ནང་ནས་གནད་དོན་གཅིག་དེ་དང་པོ་ང་ཚོ་གི་ཕྲུ་གུ་གི་ཁབ་དེ་རེད། ཨ་ནི་དེ་ནས་གནད་དོན་གཉིས་པ་དེ་ནི་བལ་ཚོང་བ་རྣམ་པ་ཚོ་ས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 ོ་གི་ཨ་ནི་ས་གནས་ལ་ཕར་ཕྱིར་ལོག་བྱེད་ཀྱི་ཡོད་རེད་ལ། འདིའི་གནད་དོན་དེ་རང་གཉིས་ཀྱི་ཐད་དུ་རེད། ཨ་ནི་ད་ང་ཚོ་ཕྲུ་གུ་གི་ད་ཁབ་རྒྱག་ཡས་ཀྱི་ཐོག་ལ་དང་པོ་དེ་ལ་ང་ཚོས་ཁབ་འདི་མ་རྒྱག་གོང་ནས་ཐོ་གཞུང་བསྡུ་ཡས་དེ་བྱས། ད་རྒྱ་གར་གཞུང་གིས་ད་ལྟ་གསལ་བསྒྲགས་ད་གནང་ཡོད་མ་རེད་དེ། གསལ་བསྒྲགས་གནང་བ་དང་ཐོ་གཞུང་ང་ཚོའི་ངོས་ནས་གྲ་སྒྲིག་གནང་ཡས་དེ་རེད། ད་ལྟ་ནས་ང་ཚོ་ད་གྲ་སྒྲིག་གནང་དགོས་ཡས་དེ་རྒྱུ་མཚན་གཅིག་དེ་འདས་པའི་ལོ་རྒྱུས་ནང་ལ་ཡང་ང་ཚོ་མི་རྒན་པ་ལ་ཁབ་རྒྱག་པའི་སྐབས་སུ་ཐོ་གཞུང་དུས་ཚོད་ཏག་ཏག་ལ་ད་གཅིག་ང་ཚོའི་ངོས་ནས་ཀྱི་རྒྱ་གར་གཞུང་གི་ཧོབ་ང་ལ་ཐོ་འཁྱེར་ཤོག་གསུང་དུས་སྐབས་སུ། ཏག་ཏག་ཅིག་ཕུལ་མ་ཐུབ་པའི་རྒྱུ་མཚན་ལ་བལྟས་བྱས་ཡང་དུས་ཚོད་ལ་ང་ཚོས་ཀྱི་དང་པོ་དེ་བ་ད་ང་ཚོ་སྨན་ཞབས་པ་རྣམ་པ་ཚོ་ལ་བརྒྱ་ཆ་40་50་དེ་བ་ལ་ཡང་དེའི་དུས་ལ་ཏག་ཏག་ཅིག་བརྒྱབ་མ་ཐུབ་པའི་རྩ་བའི་ད་ཁབ་ད་ཚང་མ་རག་ཡོད་རེད་དེ། ཡིན་ནའི་ཀྱི་ཡང་བརྒྱབ་མ་ཐུབ་པའི་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་འདྲ་ཡིན་དུས་འདི་ནས་ཀྱི་ང་ཚོ་སློབ་གསོ་བླངས་བྱས་ད་རིང་ང་རང་ཚོ་གི་ད་སློབ་མ་རྣམ་པ་ད་ཕྲུ་གུ་རྣམ་པ་ཚོ་ལ་ཁབ་བརྒྱབ་པའི་སྐབས་སུ་ནི་རྒྱ་གར་གཞུང་གི་ཐོ་གྲ་སྒྲིག་ཡིན་པས་དེ་ནི་བཀའ་གནང་དུས་སྐབས་སུ་ང་ཚོ་གི་ད་ལམ་སང་གྲ་སྒྲིག་སྟོན་ཡས་དེ། གཅིག་རེད། ཨ་ནི་དེ་ནས་ཀྱི་ད་ད་ལྟ་ཚོགས་འདུ་གི་སྐབས་སུ་ཐོ་བསྡུ་སྟངས་ཀྱི་ད་ལྟ་ང་ཐོ་དེ་ནི་ཌེ་ཊ་བེས་ནང་ལ་ག་འདྲས་བཞིན་བླུག་གི་ཡོད་མེད་འདིའི་སྒང་ལ་ནི་ང་ཚོའི་གི་ང་རང་ཚོའི་ལས་བྱེད་རྣམ་པ་ཚོ་ལ་ནི་ཡང་ཟབ་སྦྱོང་གནང་ཡ་དང་དེ་འདྲས་ཅིག་ང་ཚོས་གོ་སྒྲིག་ཞུས་ཡོད་རེད། ཨ་ནི་དེ་ནས་ད། འདིའི་གི་ད་ད་རིང་གི་གནད་དོན་འདིའི་གི་ཐོག་ལ་ནི་མི་མང་ལ་འབོད་སྐུལ་ཞུ་ཡས་དེ་ད་ཐོ་གཞུང་བསྡུ་བའི་སྐབས་སུ་ནི་ཚང་མའི་ངོས་ནས་ཀྱི་སྔོན་མ་ང་ཚོ་མི་རྒན་པ་ལ་ཁབ་རྒྱག་པའི་སྐབས་སུ་ད་ཕྱར་གྲུ་མཉམ་འདེགས་ཡག་པོ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་མི་མང་པོ་ཅིག་ལ་ཁབ་ཐོབ་ཡོད་རེད། ད་མི་མང་ཆེ་བ་ཅིག་ལ་ད་ང་ཚོ་ང་རང་ཚོ་ཡི་ད་རྒྱ་གར་ལུང་པ་ལས་རྒྱ་གར་མི་མང་ལས་ལྷག་གྲངས་ཀ་བརྒྱ་ཆ་དེ་ང་ཚོ་ལས་ཡག་ག་ཡོད་དུས་སྐབས་སུ་ང་རང་ཚོ་དེའི་གི་རྒྱུ་མཚན་གཙོ་བོ་དེ་ང་རང་ཚོ་མི་མང་ངོས་ནས་ཀྱི་རྒྱབ་སྐྱོར་བྱེད་པའི་ཐོག་ནས་ཀྱི་ད་ཐོ་གཞུང་ཏག་ཏག་ཕུལ་ཡས་རེད། ཁབ་ཏག་ཏག་རྒྱབ་ཡས་རེད། འདི་གའི་ཚང་མའི་རྒྱུ་མཚན་ལ་བརྟེན་བྱས་ང་ཚོ་འདི་ཕན་ཐོགས་ཡག་པོ་བྱུང་ཡོད་རེད། འདི་ནང་བཞིན་གྱི་ད་ད་ལྟ་ང་ཚོ་ལས་བྱེད་རྣམ་པ་ཚོ་གི་ཕྲུ་གུ་གི་ཁབ་བསྡུ་ཡས་འགོ་ཚུགས་ཀྱི་རེད། འདི་དུས་སྐབས་སུ་ཀྱི་ཚང་མ་ངོས་ནས་ཀྱི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ད་འདི་ཁབ་འདི་དུས་གྲངས་ཀ་ཏག་ཏག་བསྡུས་པའི་གི་ཁེ་ཕན་གཉིས། ད་ད་ལྟའི་ཆ་ལ་གནས་སྐབས་ལ་ཁེ་ཕན་གཉིས་འདི་དང་པོ་དེ་ལ་ཁབ་རྒྱག་གི་ཡིན་ལབ་དུས་སྐབས་སུ་ལམ་སང་ང་ཚོ་ལ་ཐོབ་རྒྱ་གར་གཞུང་ལ་ཕུལ་ཡས་གཅིག་ཡོད་རེད། འདི་ནས་ཀྱི་ཡང་སློབ་ཕྲུ་གུ་དང་འབྲེལ་བའི་གི་ཡང་ང་ཚོ་ལས་གཞི་དེ་འདྲ་སྤེལ་དགོས་ཡོད་ན་གྲངས་ཐོ་འདི་ལ་གཞི་བཞག་བྱས་ཡང་ལས་གཞི་སྤེལ་ཡས་ལ་ཡང་ང་ཚོ་ལ་ཕན་ཐོགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ཨ་ནི་ཡིན་གཅིག་མིན་གཅིག་ང་ཚོ་ཐོ་གཞུང་བསྡུ་བའི་སྐབས་སུ་ཚང་མའི་ངོས་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། འདི་ནས་ཀྱི་ད་ང་ཚོ་བལ་ཚོང་བ་རྣམ་པ་ཚོ་ད་རང་ཁྱིམ་ལ་ད་མགྱོགས་པོ་ཕར་ཕྱིར་ལོག་གནང་གི་རེད། འདིའི་ཐད་ལ་ང་ཚོ་ད་འདི་ནི་མ་ང་ཚོའི་གི་འདས་པའི་གི་བདུན་ཕྲག་ཁ་ཤས་ཤིག་ནང་ལ་ང་ཚོ་འདི་ནི་མ་གསལ་བསྒྲགས་ཡང་སེ་ཡང་སེ་ཞུས་ཡོད་རེད། ཨ་ནི་འདི་ད་ད་རིང་གི་འདི་ཡང་གལ་པོ་ཆེ་ལ་ནན་ཏན་ལབ་པ་ནང་བཞིན་གྱི་ཨ་ནི་སུ་ཊར་ཚོང་མཁན་རྣམ་པ་ཚོ་ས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 ོ་རང་རང་ཁྱིམ་ལ་ཕར་ཕྱིར་ལོག་བྱ་དུས་སྐབས་སུ་ཨ་ནི་ཡིན་གཅིག་མིན་གཅིག་ཉེ་འགྲམ་གྱི་ད་ག་བ་སྨན་ཁང་ལ་RT-PCRབརྟག་དཔྱད་བྱེད་ས་ཡོད་པ་ཡིན་ནའི་དེ་ལ་ཡིན་གཅིག་མིན་གཅིག་བརྟག་དཔྱད་གནང་རོགས་གནང་། ད་དེའི་ཏོག་དབྱིབས་འདི་ད་ལོ་གཉིས་དེ་འདྲ་ཅིག་ང་ཚོ་སྤྱི་ཚོགས་ད་ང་རང་ཚོ་འཛམ་གླིང་ནང་ལོགས་ལ་དཀའ་ངལ་འཕྲད་བསྡད་ཡོད་རེད། འདི་ནས་ང་ཚོ་ད་ཟླ་ཉིན་དགུན་ཚོང་སྐབས་སུ་ང་ཚོ་སློབ་གསོ་བླང་ཡས་འདི་ཟུར་བཀག་ཞུ་ཡས་དེ་ཚོ་ཏག་ཏག་མ་ཞུ་བའི་རྐྱེན་གྱིས་ཁག་ཅིག་གིས་རེད། ད་ཚང་མ་མ་རེད་ཡ། ཁག་ཅིག་གིས་དེ་འདྲ་ཡིན་དུས་སྐབས་སུ་ཡང་ཁ་ཤས་ལ་ནང་མི་ད་མང་པོ་ཅིག་ད་ན་ཡས་ད་གྲོངས་ཡས་ད་དེ་འདྲའི་གནས་ཚུལ་བྱུང་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་དཀའ་ངལ་མ་ཡོང་ཡ་ཆེད་དུ་ང་རང་ཚོ་ངོས་ནས་ཀྱི་བརྟག་དཔྱད་ཏག་ཏག་གནང་། འདི་ནང་བཞིན་གྱི་སོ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 ་རང་ཁྱིམ་ལ་ཕར་འབྱོར་བའི་སྐབས་སུ་ཡིན་ནའི་ཀྱི་ས་གནས་ས་ཐོག་ལ་སོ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 ་གི་ཡང་ཁྲིམས་དང་སྒྲིག་གཞི་དེ་འདྲ་ཡོད་རེད། དེ་ཚོ་སོ་སོའི་ངོས་ནས་ཀྱི་དང་དུ་བླངས་ནས་ཨ་ནི་ཁྲིམས་འཁུར་རོགས་བྱེད། འདི་འདྲ་གནང་བ་ཡིན་ན་ཨ་ནི་སོ་སོ་རང་རེད། སྤྱི་པ་ལ་རེད། ད་སྤྱི་པ་འདི་གའི་ཆ་ཚང་ལ་དཀའ་ངལ་མ་ཡོང་བ་ལ་ཕན་ཐོགས་ཡོང་གི་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། དེ་ནས་ཀྱི་ད་ང་ཚོ་ད་དང་པོ་ཁ་སང་ད་སྤྱི་ཟླ་11གི་ཟླ་མཇུག་ནས་ད་དེ་འདྲའི་ཡང་ཨོ་མི་ཀྲོན་ལབ་ཡ་གི་ཏོག་དབྱིབས་ཀྱི་ད་གཉན་སྲིན་ རྣམ་པ་མ་འདྲ་བ་ད་ཨོ་མི་ཀྲོན་ལབ་ཡ་ཅིག་བྱུང་རེད། འདི་དུས་སྐབས་སུ་ད་འུར་སྒྲ་ཤུགས་ཆེན་པོ་བྱུང་བྱས་ད་ང་ཚོ་ཞེད་སྣང་སྐྱེ་ཡས་ཀྱི་གནས་ཚུལ་དེ་འདྲས་བྱུང་ཡོད་རེད་དེ། ཡིན་ནའི་ཀྱི་ད་ད་ལྟ་དུས་ཚོད་འདིའི་ནང་ལོགས་ལ་འདིའི་གི་བརྒྱུད་ནས་ཀྱི་སྲོག་ཤོར་ཡས་ཀྱི་ད་ཉེན་ཁ་འདྲ་བོ་མ་སོང་ན་ཏིས་ཤིག་ཆུང་ཆུང་ཡིན་དུས་སྐབས་སུ་ཡང་མང་པོ་ཅིག་ངོས་ནས་ཀྱི་ད་འདི་ད་གང་ཡང་ཡོད་མ་རེད་བསམ་པའི་ཀྱི་སྣང་ཚུལ་ཤོར་ཡས་ཉེན་ཁ་ཡོད་རེད། ཨ་ནི་འདི་འདྲས་ཡིན་དུས་སྐབས་སུ་ན་བ་ཡིན་ན་ཨ་ནི་སོ་སོའི་ཀྱི་གློ་བ་ལ་ད་སྐྱོན་རྒྱག་གི་རེད། སོ་སོའི་གློ་བ་ལ་སྐྱོན་རྒྱག་པ་ཡིན་ན་ད་གློ་བ་གི་རྐྱེན་པས་ཀྱི་ཡང་ན་ཚ་འདྲ་མི་འདྲ་དཀའ་ངལ་ད་ཡང་ན་ཚ་གཞན་པ་དེ་འདྲས་ན་སྲིད་ཀྱི་རེད། དེ་འདྲས་ཡིན་དུས་ག་དུས་སོ་སོ་གང་ཐུབ་ཐུབ་ཀྱིས་ད་མན་ངག་རྩ་ཆེ་ཤོས་ད་གྲངས་ཀ་ད་བཞི་ཅིག་ཆགས་བསྡད་ཡོད་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་ད་སྲུང་དགོས་གལ་ཆེན་པོ་རེད་ཤག་ད་དང་པོ་འདི་ཁ་རས་ཏག་ཏག་གོན་ཡ། དེ་ནས་ལག་པ་ཏག་ཏག་འཁྲུ་ཡ། ཨ་ནི་ལག་པ་ད་ཏག་ཏག་ཟེར་ནས་ཀྱི་ཡང་སེ་ཡང་སེ་འཁྲུ་ཡ་དང་ཨ་ནི་ཡག་པོ་བྱས་ནས་འཁྲུ་ཡ་བྱས། ཨ་ནི་དེ་ནས་མི་དང་མིའི་བར་བར་ཐག་བཞག་ཡ། ཨ་ནི་དམིགས་བསལ་གྱི་ད་འཛོམས་འཛོམས་མང་པོ་མ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ད་ལྟ་འདི་ནས་མར་བང་བསྒྲིགས་ནས་ང་ཚོ་ད་ཁི་རི་སི་མཱས་སླེབས་ཀྱི་རེད། ད་དབྱིན་ཇིའི་ལོ་གསར་ང་རང་ཚོ་ལོ་གསར་ཨ་ནི་སློབ་གྲྭ་ཕྲུ་གུ་གུང་སེང་བཏང་ཡ་དེ་འདྲའི་མང་པོ་ཅིག་ཆགས་ཡོང་དུས་སྐབས་སུ་ཨ་ནི་ང་རང་ངོས་ནས་ཀྱི་ད་ཅིག་ས་གནས་ཀྱི་ཁྲིམས་དང་སྒྲིག་གཞི་ག་རེ་བཟོས་པ་ཡིན་ནའི་ཀྱི་འདི་ལ་ཨ་ནི་དམ་འཛིན་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཀུན་བཟང་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལྟ་ང་ཚོ་དོན་ཚན་གཉིས་པ་འདི་རྩ་བའི་ད་འདས་པའི་བདུན་ཕྲག་གཅིག་ནང་གི་བསྡོམས་འདྲ་བོ་ཅིག་དེ་ནས་མར་ཞུ་ཡས་ལ། ད་ལྟ་ཟུར་བཀག་དང་འབྲེལ་བ་འདི་ད་རིང་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་གི་ས་གནས་གྲངས་བདུན་དང་བདུན་རེད་ཤག་བལ་ཡུལ་ནང་ལ་དམིགས་བསལ་གྲངས་ཐོ་འབྱོར་མི་འདུག་དེ་བྱེད་དུས་ག་ནས་ཟུར་བཀག་ལ་བཞུགས་པ་རང་ཁྱིམ་ལ་བཞུགས་བསྡད་མཁན་དེ་མི་གྲངས་100་དང་དེ་ནས་ཚོགས་སྡེ་ནང་བཞུགས་བསྡད་མཁན་མི་གྲངས་དགུ་བྱས་བསྡོམས་པས་མི་109། ཨ་ནི་ད་ལྟའི་ཆ་ལ་ཟུར་བཀག་ལ་བཞུགས་བསྡད་པའི་གྲངས་ཐོ་དེ་འཕྲོད་བསྟེན་ལས་ཁུངས་ལ་འབྱོར་བ་དེ་འདུག་ཆགས་བསྡད་འདུག་ཨ་ནི་དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བ་དེ་ད་ད་ལྟ་བར་དུ་ལ་ད་འདས་པའི་ལོ་གཉིས་མ་ཟིན་ཙམ་བར་དུ་ལ་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་དེ་ནས་བོད་ཀྱི་སྨན་རྩིས་ཁང་གི་ད་ལྟ་ང་རང་ཚོ་མི་མང་གི་འཕྲོད་བསྟེན་ཞབས་ཞུ་རེད། དམིགས་བསལ་གྱི་ད་རེས་ནད་ཡམས་འདི་ལ་ཨ་ནི་ཅིག་ཕྱི་ལུགས་ཀྱི་ཐོག་ནས་ད་ལྟ་སྨན་གཏན་འཁེལ་བ་དེ་འདྲ་གང་ཡང་མེད་དུས་ག་ནས་ནད་ཡམས་འདི་ལ་གདོང་ལེན་བྱེད་ཡ་ད་གཙོ་ཆེ་ཤོས་དེ་སོ་སོའི་གི་ད་ལུས་སེམས་ཀྱི་ནུས་པ་གསོ་དགོས་ཡ་གལ་ཆེན་པོ་ཡིན་པ་དེ་འདྲའི་ཅིག་ལ་དམིགས་ནས་ད་ལྟ་བར་དུ་ལ་ད་ལྟ་རིན་མེད་ཐོག་ལ་གསོ་རིག་ལུས་སེམས་ནུས་གསོའི་སྨན་འགྲེམས་སྤེལ་ཞུས་པ་དེ་57852འདུག་ཆགས་བསྡད་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་བརྟག་དཔྱད་དང་འབྲེལ་བ་དེ་ད་རིང་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་གི་ས་གནས་གྲངས་14རེད་འདུག་ཨ་ནི་ཁྱོན་བརྟག་དཔྱད་བྱས་པ་མི་གྲངས་དེ་མི་188འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་ད་རིང་ད་2021སྤྱི་ཟླ་དང་པོའི་ཚེས་16ནས་ད་རྒྱ་གར་རྒྱལ་ཡོངས་ལ་འདུག་སེ་སྔོན་འགོག་སྨན་ཁབ་རྒྱབ་འགོ་ཚུགས་པ་ནས་བྱས་ནས་ང་རང་ཚོ་བོད་མིའི་གི་གཞིས་ཆགས་ཁག་རེད། ང་རང་ཚོ་བོད་མི་རྣམས་ལ་ད་སྔོན་འགོག་སྨན་ཁབ་ཐོབ་པའི་གྲངས་ཐོ་དེ་ད་ལྟ་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་གཉིས་ཆར་ཐོབ་ཟིན་པ་མི་གྲངས་དེ་446,482། དེ་ནས་ད་ལྟ་ཐུན་དང་པོ་གཅིག་པོ་ཐོབ་པ་མི་གྲངས་དེ་3725བྱས་ནས་དེ་རྒྱ་གར་ནང་གི་ད་ལྟ་ང་རང་ཚོ་བོད་མི་རྣམས་ལ་ཐོབ་པའི་སྔོན་འགོག་སྨན་ཁབ་ཐོབ་པའི་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་བལ་ཡུལ་ནང་གི་དེ་སྔོན་འགོག་སྨན་ཁབ་ཐུན་ཆ་ཚང་ཐོབ་པ་དེ་མི་6980དང་། ཐུན་དང་པོ་གཅིག་པོ་ཐོབ་པ་མི་གྲངས་དེ་48འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ཨ་ནི་ད་ལྟ་ཅིག་དོན་ཚན་དྲུག་པ་དེ་རྩ་བའི་ད་དབུས་དང་ས་གནས་ཛ་དྲག་ཚོགས་ཆུང་ལས་དོན་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོ་ཚོགས་འདུ་ཚོགས་ཡ་རེད། ཨ་ནི་དེ་ནས་མར་དབུས་ནས་སྤྱིར་བཏང་ནས་ད་ཅིག་གི་གནད་དོན་ལ་དཔག་པའི་གི་དེ་ནས་མར་ལམ་སྟོན་གནང་ཡ་རེད། ཨ་ནི་དེ་ནས་ཅིག་དེ་ཚོའི་ཐོག་ནས་ད་སློབ་གྲྭ་རེད། དམིགས་བསལ་གྱི་སྨན་ཁང་འགན་འཛིན་དང་སྨན་ཞབས་རྣམས་ལ་དེ་ནས་མར་དུས་ནས་དུས་སུ་ཟབ་སྦྱོང་གནང་ཡ་རེད། འོ་དེ་ཚོ་ཅིག་ད་དུང་ཡིན་པ་ནས་ཚོགས་ཆུང་ངོས་ནས་མུ་མཐུད་ནས་འདུག་སེ་འགྲོ་བཞིན་པ་གནས་སྟངས་ཡིན། ཨ་ནི་ད་ལྟའི་ཆ་ལ་ད་ཀུན་བཟང་ལགས་གསུངས་པ་ནང་བཞིན་གྱི་ད་གཙོ་ཆེ་ཤོས་དེ་དོན་ཚན་ཁག་ཁ་ཤས་ཤིག་ནང་ལ་འདུག་སེ་ནས་བྱུང་བ་དེ་ད་ལྟ་ཀུན་བཟང་ལགས་གསུངས་པ་དེ་རང་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་དོན་ཚན་གསུམ་པ་དེ་ད་འདས་པའི་བདུན་ཕྲག་གཅིག་ནང་ལ་ཨ་ནི་བོད་མིའི་ནང་ལོགས་ལ་ནད་གཞི་ཕོག་པ་ད་མི་གསར་པ་གྲངས་ཀ་དེ་མི་11འདུག་ཆགས་བསྡད་ཀྱི་འདུག་དེ་ཡང་ད་ས་གནས་ཞུས་པ་ཡིན་ན་རྡ་རམ་ས་ལ་ཁུལ་སྦེལ་ཀོབ་པེ། ཨ་ནི་དེ་ནས་ལ་དྭགས་བྱས་ཀོ་ལེ་གྷལ། བདེ་སྐྱིད་གླིང་ཞེས་ནས་ས་གནས་ཁག་གཞིས་ཆགས་དེ་ནས་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་མི་11དེ་ནས་སྐྱེས་པ་གྲངས་དྲུག་དང་བུད་མེད་གྲངས་ལྔ་བྱས། ཨ་ནི་ལོ་མཐོ་ཤོས་དེ་85དང་། ཨ་ནི་ད་རིང་བདུན་ཕྲག་དེ་ལོ་ཆུང་ཤོས་དེ་ལོ་20བྱས་པ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ཁྱོན་བསྡོམས་པའི་གི་ད་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་ཏོག་དབྱིབས་གཉན་རིམས་19གི་ནད་གཞི་ཕོག་པ་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་གྲངས་ཐོ་འབྱོར་བ་དེ་མི་6969། དེ་ནས་ད་ལྟ་དྲག་སྐྱེད་སོང་བ་དེ་མི་6792། ད་བར་དུ་ལ་འདས་གྲོངས་སོང་བ་མི་གྲངས་དེ་162། ད་ལྟའི་ཆ་ལ་ཨེག་ཊིབ་ཀེ་སེ་སི་ད་ལྟ་ནད་མནར་བཞིན་པ་དེ་མི་15་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། དེ་ད་ང་རང་ཚོ་འདས་པའི་བདུན་ཕྲག་གཅིག་ནང་གི་བོད་མིའི་གཞིས་ཆགས་ཁག་ལ་ནད་གཞི་ནད་ཡམས་ཀྱི་གནས་སྟངས་རེད། གྲངས་ཐོ་རེད། འོ་དེ་གས་དེ་འདུག་ཆགས་བསྡད་འདུག་དེ་ནས་ད་དོན་ཚན་མཐའ་མ་དེ་དེ་ནས་མ་ཅིག་ནད་ཡམས་ཀྱི་སྐབས་སུ་ལ་དམིགས་བསལ་གྱི་ཅིག་གི་གསར་འགྱུར་མང་པོ་ཅིག་ཐོན་བསྡད་ཡོད་རེད། དེ་ཚོ་ཡིན་པ་ནས་ད་གསར་འགྱུར་ཅིག་གི་ཁུངས་དང་ལྡན་པ་དེ་ཚོ་མཁྱེན་རྟོགས་དགོས་ཡ་གལ་ཆེན་པོ་ཡིན་དུས་ག་ནས་ང་ཚོ་དེ་ནས་མ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བོད་ཀྱི་བརྙན་འཕྲིན་ཐོག་ནས་ང་ཚོ་དེ་ནས་ཆེད་ལས་པ་རྣམ་པ་འདུག་གདན་འདྲེན་ཞུས་པའི་ཐོག་ནས་དེ་ནས་ཅིག་དུས་ནས་དུས་སུ་ནད་ཡམས་དང་འབྲེལ་བའི་འགྱུར་བ་ག་རེ་འགྲོ་གི་ཡོད་མེད། གནས་ཚུལ་གསར་པ་ག་རེ་ཡོད་མེད། དེ་ནང་བཞིན་ལམ་སྟོན་ག་རེ་ག་རེ་སྤེལ་དགོས་ཀྱི་ཡོད་མེད་དེ་ང་ཚོ་བདུན་ཕྲག་གི་གཟའ་ཕུར་བུ་ཆ་ཅན་ལ་དེ་ནས་མ་ཞུ་བསྡད་པ་ནང་བཞིན་ད་ད་རིང་འདྲ་བོ་ཆ་བཞག་པ་ཡིན་ན། གཅིག་གི་རྒྱ་གར་རྒྱལ་ཡོངས་ཀྱི་གནས་སྟངས་འདྲ་བོ་ཞུས་པ་ཡིན་ན་རྒྱ་གར་ནང་ལོགས་ལ་ཨ་ནི་ད་ལྟའི་ཆ་ལ་དེ་ཨེག་ཊིབ་ཀེ་སེ་སི་ནད་མནར་བཞིན་པ་དེ་མི་87,087། འདས་པའི་ཆུ་ཚོད་24་ནང་ལ་ད་ལྟ་རྒྱ་གར་ནང་ལ་ནད་གཞི་ཕོག་པ་མི་གསར་པ་གྲངས་ཀ་དེ་མི་7974། འདས་གྲོངས་སོང་བ་དེ་343་བྱས། ཨ་ནི་ཁྱོན་ཡོངས་ནས་ད་ད་ལྟ་ནད་ཡམས་འདི་ཐོག་མར་ཁྱབ་གདལ་ཕྱིན་ནས་གཞི་ནས་ཨ་ནི་ད་ལྟ་བར་དུ་ལ་ད་རྒྱ་གར་ནང་ལ་ནད་གཞི་ཕོག་པ་བརྒྱ་ཆ་ལ་དཔག་པའི་གི་ད་མི་འདས་གྲོངས་སོང་ཡ་དེ་མི་བརྒྱ་ཆ་1.37་དང་། དྲག་སྐྱེད་འགྲོ་ཡ་དེ་མི་བརྒྱ་ཆ་98.38་ཟེར་ནས་གང་ལྟར་སྤྱིར་བཏང་ནད་ཡམས་ཟེར་ནས་ཛ་དྲག་པོ་རེད། དེ་ཡིན་ནའི་གི་དྲག་སྐྱེད་འགྲོ་ཡ་གི་གནས་སྟངས་དེ་བརྒྱ་ཆ་ཚད་མཐོ་པོ་འདུག་ཟེར་ཡོད་དུས་ག་ནས་ང་རང་ཚོ་མི་མང་པོ་ཅིག་གིས་ཡང་ང་ཚོ་ཅིག་ནད་གཞི་ཕོག་པ་དེ་ཡང་ཅིག་སྣང་ཆུང་འདྲ་བོ་བཏང་བྱས་དེ་དྲག་འགྲོ་གི་རེད་བསམ་པ་དེ་འདྲས་མེད་པའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ད་ད་ལྟ་སྤྱི་ཟླ་11་གི་ཚེས་26་ནས་ལྷོ་ཨ་ཧྥི་རི་ཀ་ནས་མཆེད་པའི་གི་ཨོ་མི་ཁྲོན་ད་ལྟ་ད་ཀོ་བིད་19་གཉན་སྲིན་ཡིན་པ་གང་ཞིག་ལ་རྣམ་པ་མང་པོ་ཞིག་འགྱུར་བསྡད་དུས་ག་ནས་ཨ་ནི་ཉེ་བའི་ཆ་ལ་ད་རྣམ་པ་རྣམ་འགྱུར་གསར་པ་དེ་ཨོ་མི་ཁྲོན་ཟེར་ནས་འོ་དེ་འདྲའི་གི་དེ་ད་ལྟའི་ཆ་ལ་ད་འཛམ་གླིང་རྒྱལ་ཁབ་གྲངས་77་ཙམ་ཅིག་ལ་འདུག་ཟེར་ནས་ཁྱབ་གདལ་འགྲོ་བཞིན་པ་འགྲོ་ཡོད་པ་དང་། ད་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ཨོ་མི་ཁྲོན་ཀེ་སེ་སི་ད་རིང་གི་གྲངས་ཐོ་གཞིར་བཟུང་གིས་དེ་78་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་འདུག་ད་ལྟ་དེ་ནས་མ་ཀུན་བཟང་ལགས་ཀྱིས་གསུངས་པ་ནང་བཞིན་ཨོ་མི་ཁྲོན་གྱི་རྩ་བའི་ད་ད་ལྟ་ཌེལ་ཊ་ཝེ་རི་ཡན་ཊི་དང་བཅས་གཉན་སྲིན་རྣམ་པ་འགྱུར་བ་ད་དེ་སྔོན་ནས་གཞི་རྩ་ཅིག་བྱུང་བསྡད་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཌེལ་ཊ་ཝེ་རི་ཡན་ཊི་འདྲ་བོ་ཅིག་ནི་ཉེན་ཚབས་ཆེ་བ་དང་ཨ་ནི་ཡང་མི་གཅིག་གི་སྲོག་ལ་ཉེན་ཁ་དང་སྨན་ཁང་ནང་འགྲོ་དགོས་ཡ་དང་ཛ་དྲག་གི་ད་འཚོ་རླུང་ལ་བརྟེན་དགོས་ཡ་དེ་འདྲའི་གནས་སྟངས་ད་ཡོད་མ་རེད། དེ་ཡིན་ནའི་གི་ད་དུང་ཡིན་པ་ཡིན་ནའི་ཨ་ནི་ཆེད་ལས་པ་ཚན་རིག་པས་ཞིབ་འཇུག་བྱེད་བཞིན་པའི་གནས་སྟངས་དང་ཨ་ནི་འོང་རྒྱུའི་ཟླ་བ་གཅིག་ནང་ལོགས་ལ་ཨ་ནི་གཅིག་གི་གཉན་སྲིན་གྱི་རྣམ་པ་འགྱུར་བ་དེ་ལ་བརྟེན་ནས་ཨ་ནི་གཅིག་འགྱུར་ལྡོག་དང་ཨ་ནི་ནད་རྟགས་རེད། ཨ་ནི་དམིགས་བསལ་གྱི་སྔོན་འགོག་སྨན་ཁབ་ཐུན་དང་པོ་གཉིས་པ་ཆ་ཚང་ཐོབ་ཟིན་པ་དེ་ཚོས་ཀྱི་ཨ་ནི་ཆ་ཚང་བ་ད་ལྟ་འགོག་སྲུང་བྱེད་ཐུབ་ཀྱི་ཡོད་དམ་མེད། འོ་དེ་ཚོའི་གི་ཨ་ནི་གྲངས་ཐོ་ཟེར་ནས་རེད། ཉམས་ཞིབ་ཀྱི་གྲུབ་དོན་དེ་འོང་རྒྱུའི་ཟླ་བ་གཅིག་ནང་ལ་ཐོན་ཡའི་རེ་བ་འདྲ་བོ་ཞིག་རེད། ད་བར་དུ་ལ་ཨ་ནི་དམིགས་བསལ་གྱི་ཉེན་ཚབས་ཆེ་བ་དང་དེ་འདྲས་གང་ཡང་འདུག་ཟིན་ཐོན་མི་འདུག་ཡིན་ནའི་ཨ་ནི་ང་རང་ཚོ་གི་ད་སྔོན་འགོག་གི་ཐོག་ལ་ད་དུང་ཡིན་པ་ཡིན་ནའི་ཨ་ནི་མུ་མཐུད་ནས་འདུག་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟའི་གི་དུས་ཚོད་ལ་ད་ཅིག་ཕྱི་རྒྱལ་གྱི་ལོ་གསར་དང་དེ་ནང་བཞིན་གྱི་ད་ཅིག་ཁི་རི་སི་མཱས་ཡེ་ཤུ་གི་དུས་ཆེན། དེ་ནས་ང་རང་ཚོ་རྒྱ་གར་ནང་ལ་ཡིན་པ་ཡིན་ན་སློབ་གྲྭ་ཁག་དེ་ཚོ་དགུན་ཁའི་གུང་སེང་བཏང་ཡ་རེད། ཨ་ནི་སུད་ཚོང་རྒྱག་མཁན་དེ་ཚོ་ཡིན་པ་ཡིན་ནའི་མང་པོ་ཅིག་ད་སུད་ཚོང་མཇུག་སྒྲིལ་ནས་ལོག་འགྲོ་ཡ་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་དུས་ག་ནས་ཨ་ནི་དེ་ཚོའི་བརྒྱུད་རིམ་ནང་ལ་ཡར་མར་མི་མང་པོ་ཅིག་འགྲུལ་བཞུད་བྱེད་ཡ་དང་གཅིག་ཨ་ནི་འདུ་འཛོམས་བྱེད་ཡ་དང་གཉིས། འོ་དེ་འདྲའི་ཡོང་དུས་ག་ནས་ཨ་ནི་དམིགས་བསལ་གྱི་ད་དགུན་ཁ་དུས་ཚོད་ཡིན་དུས་ག་ནས་ཁང་པའི་གི་སྒོ་སྒེའུ་ཁུང་དེ་གའི་ཆ་ཚང་ཅིག་བསྡམས་བྱེད་དུས་མི་མང་པོ་ཅིག་འཛོམས་པ་ཡིན་ན་ཨ་ནི་དེའི་ནང་ལོགས་ལ་གཅིག་ནད་གཞི་ཕོག་པ་མི་གཅིག་གཉིས་ལ་བརྟེན་ནས་མི་མང་པོ་ཅིག་ལ་འགོས་ཡག་གི་ཉེན་ཚབས་ཆེ་བ་ཡོད་དུས་ག་ནས་ནི་ང་རང་ཚོ་ད་ཉེ་བའི་ནད་རླབས་གཉིས་པའི་ཁྲོད་ནས་ནི་ང་ཚོ་དེ་གའི་ཉམས་མྱོང་དེ་གའི་ལེན་པའི་ཐོག་ནས་ང་རང་ཚོ་ད་ལྟ་ནས་ནི་ཅིག་འགོག་སྲུང་བྱེད་ཡ་རེད། དམིགས་བསལ་གྱི་ད་སྔོན་འགོག་ཐབས་ལམ་དེ་ཚོའི་ཐོག་ལ་མུ་མཐུད་ནས་ཨ་ནི་འཐུས་ཤོར་མ་འགྲོ་བ་བསྟེན་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་ད་རིང་ཡང་བརྙན་འཕྲིན་བརྒྱུད་ནས་འདུག་སེ་མར་དྲན་སྐུལ་ཚུལ་དུ་འདུག་སེ་ཞུ་ཡ་ཡིན། དེའི་རྗེས་ལ་ད་ལྟ་ཌོག་ཊར་རྣམ་སྒྲོན་ལགས་ནས་དེ་ནས་མར་ཅིག་ལམ་སྟོན་གལ་ཆེ་བ་ཁག་གནང་རོགས་གནང་ཞེས་ནས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཐོག་མར་ཞུ་ཡ་དེ་ལ་ད་ད་ལྟ་ཀོ་བིད་ཀྱི་ནད་འབུ་རིགས་གསར་པ་ཨོ་མི་ཁྲོན་འདི་དང་པོ་ཐོན་པ་ནས་ཨ་ནི་ད་བར་ད་དུས་ཚོད་ཆུང་ཆུང་འདིའི་ནང་ལ་ཨ་ནི་ནད་འབུ་འདི་ཝེ་རི་ཡན་ཊི་འདི་ད་འཛམ་གླིང་ཁྱོན་ཡོངས་ཀྱི་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ད་ད་ལྟའི་ཆ་ལ་རྒྱལ་ཁབ་77་ནང་ལ་ཨ་ནི་ན་ཚ་འདི་ནད་འབུ་འདི་ད་ཅིག་ཁྱབ་ཡོད་རེད། ལྷག་པར་དུ་ཡུ་རོབ་ནང་ལ་ཨ་ནི་ནད་པའི་གི་གྲངས་འབོར་འདི་ཧ་ཅང་ཅིག་འཕར་བྱས་དཀའ་ངལ་ཆེན་པོ་འཕྲད་བཞིན་འདུག་དམིགས་བསལ་གྱི་ལུང་པར་ད་ལྟ་ཡུ་ནའི་ཊེཌ་ཀིང་ཌམ། ཇར་མ་ནི། ར་ཤི་ཡ། ཧྥ་རན་སི་དེ་ཚོ་ནང་ལོགས་ལ་ཨོ་མི་ཁྲོན་རྐྱེན་པས་ཀྱི་ཀོ་བིད་ན་ཚ་ན་མཁན་གྱི་གྲངས་འབོར་འདི་ད་འཕར་དང་འཕར་བཞིན་པ་རེད་འདུག་ད་དེ་ལ་བརྟེན་བྱས་ང་ཚོས་ཀྱི་ད་ག་རེ་ཨ་ནི་གསལ་པོ་ཤེས་རྟོགས་ཡོང་གི་ཡོད་རེད་ཞུ་བ་རེད་ཅེ་ན། ད་ད་ལྟའི་གི་ཝེ་རི་ཡན་གསར་པ་ཨོ་མི་ཁྲོན་འདི་གི་ཨ་ནི་ཁྱབ་ཚད་ཅིག་ཡོད་ར། འདི་ཨ་ནི་འདི་སྔོན་གྱི་ཝེ་རི་ཡན་ད་ཌེལ་ཊ་ཡིན་ནའི་རེད། ཨལ་ཕ། བི་ཊ་ཝེ་རི་ཡན་འདི་ཚོ་རྩིས་གཞི་ཅིག་ལྡབ་ཞེ་དྲག་གི་ཨ་ནི་མྱུར་བ་ཡོད་པ་གི་ད་ཚོད་དཔག་ཅིག་བྱེད་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ཡང་སྟབས་ལེགས་པ་ཅིག་ལ་ད་འདི་སྔོན་གྱི་ཞུས་སོང་། ད་ལྟའི་ཨོ་མི་ཁྲོན་ཝེ་རི་ཡན་འདི་གི་ཨ་ནི་ན་ཚ་གལ་སྲིད་ཀོ་བིད་ན་ཚ་ན་བ་རེད་ཅེ་ན། ཨ་ནི་ནད་པ་མང་ཆེ་གི་ཨ་ནི་ནད་རྟགས་ལ་སིམ་ཊམ་འདི་ཚོ་ཨ་ནི་མའིལ་ཌི་ཡང་པོ་རེད་འདུག་ད་ནད་རྟགས་ཛ་དྲག་པོ་འདི་འདྲའི་ཆགས་བྱས་ཨ་ནི་སྨན་ཁང་གཉིད་དགོས་ཡས་ཀྱི་གནས་སྟངས་འདི་ཨ་ནི་ཅིག་ད་ལྟའི་ཆ་ལ་ཁྱེད་ཨ་ནི་བྱུང་མི་འདུག་ད་ཡིན་ནའི་ཡང་ད་ནད་པ་ཚང་མ་ལ་ཨ་ནི་ད་ག་རང་འདི་འདྲ་ཡོང་གི་རེད་ལབ་ན་ད་འདི་ད་ལྟའི་ཆ་ལ་ཨ་ནི་ཤེས་ཐུབ་ཡ་དེ་ཁག་པོ་ཆགས་ཡོད་རེད། དེ་འདྲ་དུས་ཚང་མ་ཚང་མའི་ངོས་ནས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ད་ད་ལྟའི་ཆ་ད་རྒྱ་གར་ནང་ལོགས་ལ་ཡིན་པ་རེད་ཅེ་ན་ཨ་ནི་ཀོ་བིད་ཀྱི་གནས་སྟངས་འདི་ད་དེ་བཟང་རུ་འགྲོ་གི་ཡོད་རེད། དེ་བས་ཆུ་ཚོད་24་གི་ནང་ལོགས་ལ་ཨ་ནི་ན་ཚ་ན་མཁན་གྱི་གྲངས་འབོར་འདི་ཨ་ནི་7974་བྱུང་ཡོད་རེད། ཨ་ནི་འདས་གྲོངས་སུ་བྱུང་མཁན་དེ་343། ཨ་ནི་ད་ཡིན་ནའི་ཡང་ད་ཨོ་མི་ཁྲོན་གྱི་ཨ་ནི་རྐྱེན་པས་ཀྱི་ཀོ་བིད་ན་ཚ་ན་མཁན་གྱི་གྲངས་འབོར་དེ་ད་ག་ལེ་ག་ལེ་མང་རུ་འགྲོ་གི་ཡོད་རེད། རྒྱ་གར་ནང་ལོགས་ལ་ད་ཅིག་ད་ལྟ་བར་དུ་མི་78་བྱུང་འདུག་ད་ད་ག་ནང་བཞིན་ད་མ་འོངས་པ་ཡང་ཨ་ནི་ཅིག་འདི་ལས་ཨ་ནི་མང་བ་ཨ་ནི་ཡོང་ཡས་ཀྱི་ཨ་ནི་ཅིག་ཚོད་དཔག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཚང་མས་ཀྱི་ད་ཅིག་ལྷོད་ཡངས་མེད་པའི་ཐོག་ནས་ཨ་ནི་དམིགས་བསལ་གྱི་གཟབ་གཟབ་གནང་རོགས་གནང་། ཅིག་སོ་སོ་ངོས་ནས་ཨ་ནི་སྔོན་འགོག་གི་ཨ་ནི་བྱེད་སྒོ་འདི་ཚོ་ཨ་ནི་ངེས་པར་དུ་ལྷོད་ཡངས་མེད་པའི་ཐོག་ནས་ཨ་ནི་གནང་ཡས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནི་ད་ལྟའི་ཆ་ལ་ཨ་ནི་ཅིག་སྔོན་འགོག་གི་ཐབས་ཤེས་བཟང་ཤོས་ལབ་ར་ཡག་ཤོས་དེ་ཨ་ནི་སྔོན་འགོག་གི་ཁབ་སྔོན་འགོག་ཝེག་སིན་དེ་ཆགས་བསྡད་ཡོད་རེད། དེ་འདྲ་དུས་ཙམ་པ་ལ་ཨ་ནི་གལ་སྲིད་ད་ལྟའི་ཡང་ཨ་ནི་སྔོན་ཁབ་དེ་བསྐྱོན་མེད་པ་རེད་ཅེ་ན་ཨ་ནི་ངེས་པར་དུ་རྒྱབ་རོགས་གནང་ཞུ་ཡིན། ངའི་མཐའ་མ་དེ་ལ་ཨ་ནི་ད་ད་ལྟ་ཕྱི་ཟླ་12་ཀྱི་ཟླ་གཞུག་ལ་དུས་ཆེན་དེ་འདྲ་མང་པོ་ཡོང་གི་ཡོད་རེད། ཁྲིས་མ་སི་ཡིན་ནའི་རེད། ཨ་ནི་ཅིག་ཕྱི་ལོགས་ཀྱི་ལོ་གསར་ཨ་ནི་ནིའུ་ཡར་འདི་སླེབས་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་ད་གནས་སྟངས་འོག་ལ་ད་ཅིག་ད་ལྟའི་དུས་ཚོད་འདི་ལ་དམིགས་བསལ་གྱི་རོ་ཨ་ནི་འཛོམས་འཛོམས་ཆེན་པོ་ད་ཕྱི་ལ་ཡིན་ནའི་རེད་ནང་ལ་དེ་འདྲ་ལ་འགྲོ་མ་དགོས་པ་འདི་ཨ་ནི་གཙོ་དོན་གནང་རོགས་གནང་། ཨ་ནི་ཅིག་ད་ག་ནང་བཞིན་ཁ་རས་འདི་ཚོ་ཨ་ནི་ངེས་པར་དུ་གྱོན་ཡ་དང་ཕྱག་ཡང་སེ་ཡང་སེ་བསིལ་ཡ་བྱས། དེ་ནས་ནད་རྟགས་ཡོད་པ་རེད་ཅེ་ན་ཨ་ནི་ལམ་སང་བརྟག་དཔྱད་བྱས་དེ་གལ་ཆེན་པོ་ཆགས་བསྡད་འདུག་ད་ག་ནང་བཞིན་གྱི་སོ་སོ་གི་ད་འཕྲོད་བསྟེན་ལ་གི་དོ་སྣང་བྱས་བྱས་ཨ་ནི་ངལ་གསོ་འདི་ཚོ་ཡིན་ནའི་དུས་ཚོད་ཏག་ཏག་རྒྱག་ཡ་དང་ཨ་ནི་གཉིད་འདི་ཚོ་དུས་ཚོད་ཨ་ནི་ཏག་ཏག་ཅིག་ཁུག་ཡ། དེ་དང་ཨ་ནི་ཅིག་ཞལ་ལག་འདི་ཚོ་ཡིན་ནའི་གི་བཅུད་དང་ལྡན་པ་མཆོད་འདི་ཚོ་འདི་ལ་ཨ་ནི་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་ཚང་མ་གཟབ་གཟབ་གནང་རོགས་གནང་། ད་རིང་འདི་ཙམ་ཡིན། ཐུགས་རྗེ་གནང་།